རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གློག་བརྙན་བཟོ་ཡ་གི་བརྒྱུད་རིམ་རེད། ད་ག་ནང་བཞིན་པ་ད་གློག་བརྙན་ཇུས་འགོད་པ་ད་མི་ཉུང་བ་ཞིག་ཡོད་རེད། འདིའི་ནང་ལོགས་ནས་འདི་བསོད་ནམས་ཚེ་བརྟན་ལགས་ཡིན་པ་ཡིན་ན་ད་ད་ལྟ་འདས་པའི་གི་ད་ལོ་ཤས་ནང་ལོགས་ལ་ཡ་ད་གློག་བརྙན་ཁག་གསུམ་དུ་བཟོས་གྲུབ་པ་རེད། དང་པོ་འདི་Sambo to Pizza། དེ་ནས་Girl from China། འདི་ཕྱིར་ཉེ་བའི་ཆར་ལ་ཡ་ད་ཁོ་རང་གི་གློག་བརྙན་དཔའ་བོ་བཟོས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་དཔའ་བོ་འདི་ཨ་ནི་ཨ་མི་རི་ཀའི་གི་ཨ་ནི་རྒྱལ་སྤྱིའི་གློག་བརྙན་དུས་སྟོན་Palm Beach Festival ནང་ལོགས་ལ་ཡ་ཏོག་ཙམ་མཉམ་ཞུགས་གནང་བ་རེད། ཨ་ནི་དེ་རིང་ང་ཚོས་ཨ་ནི་བསོད་ནམས་ཚེ་བརྟན་ལགས་ཨ་ནི་འདི་ང་ཚོའི་རྒྱང་སྲིང་ཁང་ལ་གདན་འདྲེན་ཞུས་བྱས་ནས་ཁོ་རང་མཉམ་དུ་ལ་ཡ་ཨ་ནི་བཀའ་འདྲི་ཁག་ཞུ་ཡ་ཡིན། ཨ་ནི་བཀའ་འདྲི་འདི་མ་ཞུ་གོང་ལ་ཡ་ཨ་ནི་བསོད་ནམས་ཚེ་བརྟན་ལགས་ཀྱིས་བཟོས་པའི་གློག་བརྙན་དཔའ་བོ་གི་ཨ་ནི་ཁྱབ་བསྒྲགས་ཀྱི་ཨ་ནི་བརྙན་འཕྲིན་བརྗོད་པ་འདི་མ་གཟིགས་རོགས་གནང་། When a person dies, the soul leaves the body. For 49 days, it freely circles around. It doesn't know where to go. 坐下。 ཁྱེད་རང་ཉི་མ་གཅིག་རྒྱལ་སྒོ་དེ་ཚོ་བར་སླེབས་སྲིད་ཀྱི་རེད་ད། དེ་དུས་མགོ་སྒུར་ར་ཡོད་མ་རེད་ད་རྡོ་རྗེ། It doesn't know what to do with its wings. ཨ་མ་ལགས། ཨ་མ་ཚེ་བརྟན། མ་འགྲོ་ཀུ་ཅོ་ཀུ་ཅོ། མ་འགྲོ་ལ་ཅོ་ཅོ། མ་འགྲོ་ལ་ཅོ་ཅོ་ཀུ་ཅོ། It is afraid. སྐད་འབོད་དེ་ཁྱོད་རང་པ་ཕའི་རྗེས་ལ་སོང་ཡ། ཕ་ལ་གྲོངས་ཟེར། It feels alone. ང་རྒྱ་གར་བཏང་ཡི་མེད། 看看他们怎么写。 འདི་ང་ཚོའི་ལུང་པའི་ས་འདི་བུ་ཀླུ་ཡོད། འདི་གི་བྱ་བ་ལམ་འགྲོ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཅོ་ཅོ། ང་ཁྱེད་རང་དཔེ་མི་སྲིད་ཀྱི་དྲན་ས་རེད། When the soul feels strong enough, it leaves the family and sets off into the world to find a new home. ཨ་ནི་ཐོག་མར་བསོད་ནམས་ཚེ་བརྟན་ལགས་ང་ཚོའི་གི་རྒྱང་སྲིང་ཁང་ནང་ཕེབས་པ་ལ་ཨ་ནི་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟ་གློག་བརྙན་གསར་པ་དཔའ་བོ་འདི་ཨ་ནི་དེ་ག་རེ་སྐོར་རེད། དཔའ་བོ་འདི་གློག་བརྙན་འདི་ཡང་འདི་ག་ས་ང་ཚོ་དཔའ་བོ་བྱམས་པ་ཡེ་ཤེས་ལགས་2009ནང་ཁོ་རང་གི་སྐུ་གཟུགས་མེ་རག་བཏང་བ། འོ་འདི་ཁོ་རང་གི་ཨ་ནི་མི་ཚེའི་ལོ་རྒྱུས་འདྲ་ཞིག་རེད། གློག་བརྙན་འདི། ལགས་སོ། འདི་བཟོ་ཡས་འདི་ལོ་ག་དུས་བཟོས་པ་རེད་ཅེ་དང་། ང་ཚོ་འགོ་བཙུགས་ཡས་ད་2013ནས་འགོ་བཙུགས་རེད། 13ནས་14 15 16 འདུག་སེ་ནས་འགོ་བ་རེད་བ། ཡིན་ནའི་ང་ཚོ་གི་པར་རྒྱག་དུས་ཙམ་པ་འདི་2014གི་ཕྱི་ཟླ་10པའི་ནང་ལ་པར་བརྒྱབ་རེད། པར་འདི་བརྒྱབ་དུས་ཙམ་པ་ནི་ཉི་མ་31འགོར་ད། ལགས་སོ། ཐོག་མར་འདི་གློག་བརྙན་བཟོ་ཡས་ཀྱི་བསམ་འཆར་དང་མ་སོགས་འདི་ག་འདྲ་ཞིག་བྱུང་བ་ཡིན་ན། དང་པོ་ནས་ཁོ་རང་གློག་བརྙན་འདི་བཟོ་ཡས་ཀྱི་འཆར་གཞི་ཁྱེད་རང་གིས་གླེང་བ་ཅིག་ན། ང་འདི་རེད་ཁ་ས་འདི་ལ་ང་ཚོ་ཌི་རེག་ཊར་གཉིས་ཡོད་རེད་བ། ང་ཁོ་ཌི་རེག་ཊར་རེད། ཨ་ནི་ཌི་རེག་ཊར་གཙོ་བོ་འདི་མར་ཝིན་རེད། འཇར་མ་ནི་ཕྲུ་གུ་ཅིག་རེད། ཨ་ནི་ཁོ་རང་ད་གཙོ་བོ་བྱུང་སྟངས་ག་འདྲ་བྱུང་འདུག་ལབ་ན། ཁོ་རང་ཕ་གི་ལ་འཇར་མ་ནི་ལ་ད་མེ་གྷ་ཛིན་ཅིག་ལ་ཨ་ནི་དཔའ་བོ་བྱམས་པ་ཡེ་ཤེས་ཀྱི་ཨ་ནི་རྩོམ་ཅིག་ཁོ་རང་གིས་ཀློག་འདུག་བ། དེ་ཆ་ཚང་མ་ཅིག་ཀློག་དུས་ཙམ་པ་ཨ་ནི་དུས་ཙམ་པ་ཁོ་རང་གི་ལོ་དང་དཔའ་བོ་བྱམས་པ་ཡེ་ཤེས་ལགས་ཁོ་རང་གི་ལོ་ཚད་དེ་འདྲ་བོ་འདྲ་བོ་འདྲ་བོ་བྱས། ཨ་ནི་དེ་དུས་ཨ་ནི་ཁོ་རང་གིས་དཔེ་ཚོར་ཤུགས་ཆེན་པོ་ཞིག་སླེབས་ཡིན་ཟེར། ཚོར་ཤུགས་ཆེན་པོ་སླེབས་ཙམ་པ་ཁོ་རང་གིས་ཨ་ནི་འདི་ག་ས་རྩོམ་འབྲི་མཁན་དེ་ལ་ཕར་ཁ་པར་བཏང་རྩད་གཅོད་བྱས། སུ་བྲིས་འདུག་སྟེ། ཁོ་རང་ཁ་པར་བཏང་བྱས་ཨ་ནི་བཀའ་འདྲི་མང་པོ་ཞུས་ཡིན་ཟེར། ཁོ་རང་གིས་ཡང་ད་མར་ཝིན་གྱིས་ཡང་ད་རྩོམ་འབྲི་མཁན་དེ་ལ་མང་པོ་ཞིག་བཀའ་འདྲི་ཞུས་དུས་ཨ་ནི་ག་ལེ་ག་ལེ་ཕྱིན་ཁོ་ཚོ་རྒྱ་གར་ལ་བསྡད་འདུག་བ། ཚུར་རྒྱ་གར་སླེབས་དུས་ཙམ་པ་ཨ་ནི་ང་ཚོ་རྒྱ་གར་ལ་ད་བོད་ནང་གློག་བརྙན་བཟོ་མཁན་བསྟན་འཛིན་ལགས་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ཁོ་རང་གཉིས་ལ་ཨ་ནི་ཅིག་རོགས་རམ་རོགས་པ་གནང་རོགས་གནང་ཞེས་ལབ་དུས་ཙམ་པ་ཨ་བསྟན་འཛིན་ལགས་དང་ཁོ་རང་གཉིས་དུས་ཚོད་སྐབས་སུ་ཨ་ནི་གློག་བརྙན་གཞན་པ་ཅིག་སྒང་ལས་ཀ་བྱེད་སྡོད་དུས་ཨ་བསྟན་འཛིན་ལགས་ཀྱིས་ཨ་ནི་མ་བྱེད་ཨ་ཅིག་བྱས་ན་ཨ་ནི་ཁྱེད་རང་སོན་ཙི་གཏོང་པ་ཡིན་གྱི་རེད། སོན་ཙི་མཉམ་དུ་ཨ་ནི་ཁྱེད་རང་ཅིག་འབྲེལ་བ་བྱེད་ཐུབ་ན་ག་འདྲ་འདུག་ཅིག་ལྟ་དང་ཞེས་བསྟན་འཛིན་ལགས་ཀྱིས་ཁོང་ཚོ་ལ་སོན་ཙི་ལ་ད་སྔར་བ་བསོད་ནམས་ཟེར་ཏེ་ཁོ་རང་འབྲེལ་བ་བྱེད། ཨ་ནི་དུས་སུ་མར་ཝིན་གྱིས་འབྲེལ་བ་བྱས་པ་རེད། ཨ་ནི་དུས་སུ་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་མར་ཝིན་གྱིས་ཁོ་རང་གིས་ད་ཕ་གི་ཀློག་རྒྱུ་དང་ཁོ་རང་གིས་དུས་ཚོད་ཙམ་པ་ད་བསམ་ཚུལ་ག་འདྲ་ཞིག་བྱེད་ཀྱི་མེད་ཅིག་བྲིས་ཤར་བ། དེ་དུས་ཁོ་རང་བོད་དོན་སྐོར་ཞིག་ཧ་གོ་གི་ཡོད་མ་རེད། གསལ་བོ་ནས་གལ་ཁུ་ཞིག་ཧ་གོ་གི་ཡོད་མ་རེད། ཁོ་རང་རྡ་རམ་ས་ལ་ང་གཉིས་རྡ་རམ་ས་ལ་མཉམ་ཐུག་རྡ་རམ་ས་ལ་ད་དཔེ་ཆ་བཞག་ན་བུ་ཆུང་འདི་བསོད་ནམས་ཁོང་ཚོ་ག་ཚང་མ་མཉམ་ཐུག་བཅུག་ཁོ་རང་སྐད་ཆ་བཤད། འདི་ག་ཚང་མ་བྱས། བོད་དོན་གྱི་ད་རྒྱབ་ལྗོངས་དང་འདི་ག་ཚང་མ་ནས་ག་ལེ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 ་བྱས། ང་གཉིས་གཉིས་སྒྲུང་འདི་ཁོ་བྲིས་ཀྱི་ཡིན། ཁོ་རང་གིས་བྲིས། ངས་ནས་བཅོས་བྱེད་ཀྱི་བྱེད་ཀྱི་བྱས། འདུག་བྱས་ནས་ཨ་ནི་ང་གཉིས་ག་ལེ་ག་ལེ་འགོ་བཙུགས། 2013ནས་འགོ་བཙུགས་ཡོད་བསམ་ཕལ་ཆེར། ཨ་ལས་ལགས་སོ། ད་བྱས་ན་འདི་གློག་བརྙན་འདི་གི་སྒྲུང་བྲིས་གནང་མཁན་གཙོ་བོ་དེ་ད་མར་ཝིན་ཁོ་རང་ཆགས་ཀྱི་ཡོད་རེད་བ། རེད་རེད། ལགས་སོ། འདི་ནང་ལོགས་ལ་ད་དེ་འཁྲབ་སྟོན་པ་མང་པོ་ཞིག་འདུག་དེ་འཁྲབ་སྟོན་པ་དེ་ག་འདྲ་ཞིག་ད་བདམས་གནང་ཡོད་རྣམ་པ་ཚོ། འོ་འདི་འདི་བྱས་པ་རེད། ཁ་ས་གཙོ་བོ་འཁྲབ་མཁན་གློག་བརྙན་འཁྲབ་མཁན་རྡོ་རྗེ་ཡོད་རེད་བ། ཤ་བོ་རྡོ་རྗེ་རེད་བ། ཤ་བོ་རྡོ་རྗེ། རྡོ་རྗེ་འདི་སྔོན་མ་ང་NDTVལས་ཀ་བྱེད་ཙམ་པ་འདི་ག་ས་སློབ་ཕྲུག་ཚོ་སློབ་ཕྲུག་འདི་ཚོ་ལ་འདི་ག་མཐོ་སློབ་འགྲོ་མཁན་སློབ་ཕྲུག་ཡོད་རེད་བ། འདི་ཚོ་ལ་སྐད་ཆ་བཤད་ག་འགྲོ་སྐད་བཏང་ཟེར་བ། ངས་ཉམས་མྱོང་བཤད་ད། ག་ས་ཁྱེད་རང་ད་གསར་འགྱུར་ནང་ལས་ཀ་བྱེད་ཙམ་པ་ག་འདྲ་ཞིག་འདུག་ཟེར་བ། ངས་ཉམས་མྱོང་བཤད་རུ་སྐད་བཏང་ཙམ་པ་དེ་དུས་ང་ཕྱིན་པས། དེ་དུས་ཙམ་པ་ངས་ད་དེ་དུས་ནས་ང་རང་དམིགས་ཡུལ་གཙོ་བོ་དེ་གློག་བརྙན་བཟོ་ཡ་ཡིན་རེད་བ། ང་འདུག་སེ་ལས་ཀ་བྱས་ཏེ་མི་མཐུན་སྒྲིལ་ཡག་པོ་ཡོང་ཡ་ཆེད་དུ་འདུག་སེ་ལས་ཀ་བྱེད་དགོས་རེད་བ། ལགས་རེད། དེ་དེ་ཡིན་ཙང་ཕ་གིར་སྐད་ཆ་བཤད་དུས་ཙམ་པ་ཨ་ནི་ཤའོ་གིས་ང་ལ་དྲི་བ་བསྐུལ། ཨ་ནི་ཅོ་ཅོ་ཨ་ནི་ག་ས་ཅིག་ང་གློག་བརྙན་འཁྲབ་མཁན་ཞིག་བྱེད་མཁན་འགྲོ་གི་འདུག་རེད་བ། འཁྲབ་མཁན་ཞིག་བྱེད་མཁན་འགྲོ་གི་འདུག་ཨ་ནི་དེ་འདྲའི་འཁྲབ་མཁན་བྱེད་ཡ་ལ་ཨ་ནི་ཅིག་ག་རེ་བྱེད་དགོས་རེད་ཟེར་ད་ང་རེད་བ། དེ་དུས་ངས་ཁོ་རང་ལན་གསལ་པོ་ཞིག་སྤྲོད་ཀྱི། ང་གློག་བརྙན་འཁྲབ་མཁན་སྐོར་ནས་གི་དམིགས་བསལ་ཧ་གོ་གི་མེད་ཟེར་བ། ཡིན་ནའི་གཙོ་བོ་ཚུར་དབྱིངས་བྱས་ཨ་ནི་དེ་ཐོག་ནས་ག་ས་གློག་བརྙན་འཁྲབ་མཁན་བྱེད་ཡ་གི་ཀོ་ལེཇ་ནས་ཡོད་ཀྱི་རེད་ཟེར་བ། མཐོ་སློབ་ནས་ཡོད་ཀྱི་རེད། ཁྱེད་རང་ཨ་ནི་དེ་འདྲ་ཞུ་ཆེ་འདི་འདྲ་ཞུ་སྐད་ཆ་ཆུང་ཆུང་ཞིག་བྱུང་རེད། དེ་བྱུང་ཙམ་པ་ད་ལོ་4་རྗེས་ལ་རེད་བ། ཁོ་རང་ཨ་ནི་ད་དུས་ཚོད་ཙམ་པ་ཨ་ནི་མར་ཝིན་ང་གཉིས་ད་གློག་བརྙན་བཟོ་ཡ་ཡོད་ཞུ་ཡ་འགོ་ཚུགས་དུས་ད་གློག་བརྙན་འཁྲབ་མཁན་འཚོལ་བ་རེད་བ། འཚོལ་དུས་ཙམ་ང་ད་འཚོལ་བསྡད་ཡོད་རེད་བ། ད་མི་ལ་སྐད་ཆ་བཤད་ཨ་ནི་ངོ་དེབ་ནང་བླུགས་ཁྱབ་བསྒྲགས་བྱས་ཅིག་ཡོད་རེད་བ། ཉི་མ་ཅིག་ང་ཕ་གིའི་མང་ཇུ་ལགས་ཀྱི་ཟུར་དེ་བསྡད་བསྡད་ཡོད་བ། ཏག་ཏག་འོར་སླེབས་སོང་། ཁོ་རང་སླེབས་སོང་བ། ཨ་ནི་ཁྱེད་རང་ག་འདི་ས་ག་རེ་བྱེད་ཀྱི་ཡོད་ལབ་ཡིན་པ། ཁོ་རང་ཀོ་ལེཇ་མཐོ་སློབ་ལ་འགྲོ་གི་འདུག་མཐོ་སློབ་ལ་འདི་བྱེད་ཀྱི་འདུག་ག་ས། ཁོ་རང་འདི་ག་ས་ཨིན་ཇི་སློབ་སྦྱོང་བྱེད་ཀྱི་འདུག་རེད་བ། མཉམ་དུ་ཨ་ནི་འདི་ག་ས་མཐོ་སློབ་ནང་ལ་གང་ལྟར་ག་ས་ཟེར་བ་རེད་ད། ཌ་མ་འདི་འདྲ་ལ་ཁོ་རང་འདི་བྱེད་ཀྱི་འདུག་འདི་ཡིན་ཙང་ཨ་ནི་དཔེ་ཡག་པོ་བྱུང་གི་འདུག་བ། འདི་ཡིན་ཙང་ཁོ་རང་ལམ་སང་འོ་ལ་ངེད་ཀྱིས་ཨ་ནི་ང་ཚོ་འདི་གློག་བརྙན་ཞིག་བཟོ་ཡ་ཡིན། ཨ་ནི་ཁྱེད་རང་ཅིག་ཚོད་ལྟ་བྱེད་ག་ཡོང་གི་ཡིན་པས། ཨ་ནི་ཁོ་རང་འགྲིག་གི་རེད་ཟེར། ཁོ་རང་ཚོད་ལྟ་བྱས་འདུག་སེ་ཁོ་རང་རག་ཨ་ལེ་ལགས་སོ། གཞན་པའི་འགན་འཛིན་རག་སྟངས་ཚང་མ་འདི་རུ་རག་ད་ཕར་ཚུར་འབྲེལ་བ་གཉིས་ནས་འབྲེལ་བ་འགྲོ་གི་བྱས། ཨ་ལགས་སོ། གློག་བརྙན་བཟོ་ཡ་ལ་ཅིག་དཀའ་ལས་ཁག་ཤོས་འདི་ད་དཔེ་ཁོ་རང་དངུལ་གྱི་འགྲོ་གྲོན་འདི་རེད་དོ་ལ། རེད། ད་འདི་རྣམ་པ་ཚོ་འདི་འགྲོ་གྲོན་འདི་གོ་སྒྲིག་དང་མ་སོང་འདི་ག་འདྲ་གནང་ཡིན་པ་ཅིག་ད་འདི་ཨ་འདི་རུ་ཞིག་རེད་ག་ས། ད་འདི་གའི་དཀའ་ལས་ཀྱི་ཚང་མ་ཨ་འདི་མར་ཝིན་རེད་བ། དངུལ་ཅིག་ད་འཚོལ་ཡ་ཅིག་རེད་བ། མཉམ་དུ་ང་ཚོ་མཉམ་དུ་པྲོ་ཌིའུ་སར་ཅིག་ཡོད་རེད། མི་བུ་དེ་མིང་ཌ་སྟིན་ཟེར། ཁོ་རང་ཡོད་རེད་བ། ཨ་ནི་ཁོ་རང་ཚོས་པེ་ཤ་འཚོལ་བ་རེད། པེ་ཤ་འཚོལ་དུས་ད་དངུལ་བླུག་མཁན་མང་ཆེ་མར་ཝིན་གྱི་པཱ་ལགས་བྱས། ཨ་ནི་ཁོ་རང་ཚོ་གྲོགས་པོ་གི་ཨ་ཅག་ལགས་ཨ་ཅག་འདི་བྱས། ད་མི་བཞི་ཙམ་ཡོད་རེད་ད་པེ་ཤ་བླུག་མཁན། མི་བཞི་ཙམ་གྱིས་པེ་ཤ་བླུག་འདུག་བྱས་ད་རུབ་རུབ་བཟོས་བྱས་རག་གི་ཡོད་རེད། ཨ་ལས་ལགས་སོ། ཨ་ནི་རྣམ་པ་ཚོ་འདི་ནང་ལོགས་ད་པར་རྒྱག་མཁན་རེད། ད་ནང་བཞིན་པ་སྒྲིག་སྦྱོར་གནང་མཁན་དེ་ཚོ་ཨ་ནི་སུས་གནང་པ་ཡིན་ན་ཡང་དེ། དེ་ཚང་མ་ང་ཚོ་འཇར་མ་ནི་ལ་བྱས། ལགས་སོ། འཇར་མ་ནི་ལ་ཨ་ནི་ག་ས་སྒྲིག་སྦྱོར་བྱེད་མཁན་བུ་ཅིག་ཡོད་རེད། ཁོ་རང་གིས་བྱས་པ་རེད། ཨ་ནི་གློག་བརྙན་གྱི་ཨོ་སི་ཊི་ཚར་དུས་ཙམ་པ་ཨ་ནི་ང་ཕར་འཇར་མ་ནི་ཕྱིན། གང་ལྟར་ཕར་ཕ་གིར་ཕྱིན་ནས་རྒྱུན་རིང་པོ་བསྡད་ཀྱི་ང་ཚོ་ལ་དཔལ་འབྱོར་རྒྱབ་སྐྱོར་དཔལ་འབྱོར་གྱི་བརླག་འོར་ཁེངས་མ་རེད་པ། རེད། ཕར་རྒྱུན་རིང་པོ་ལོ་གཅིག་ཟིན་ནས་ཕ་གི་ལ་ཕྱིན། ང་པར་པར་ཕར་ཕྱིན་རྗེས་ཨ་ནི་མར་ཝིན་དུ་བསྡད། ཨ་ནི་ད་སྒྲིག་དུས་ཙམ་པ་ཨ་ནི་ད་ཚང་མ་བོད་སྐད་ནང་རེད་པ། ལགས་རེད་ལགས། འདི་ག་ཚོད་སྒྲིག་དགོས་འདུག་ག་པར་ནོར་འདུག་འདི་ཡོད་བྱས་མཉམ་དུ་མཉམ་བྱེད་ཀྱི་བྱེད་ཀྱི་བྱས་འོ་འདུག་བྱས་པ་རེད། ཨ་ནི་ད་བསོད་ནམས་ཚེ་བརྟན་ལགས་ཡིན་ད་དེ་སྔ་གློག་བརྙན་ཁག་ད་འདི་ཚང་མ་བསྡོམས་པས་ད་ད་ལྟ་གསུམ་བཟོས་ཡོད་རེད། ད་དེ་སྔ་ཐོག་མ་དང་པོ་འདི་གཙང་པོ་ཊུ་པི་ཛ་རེད། འདིའི་རྗེས་ལ་ད་Girl from China། ད་ད་ལྟའི་ཆ་ལ་དཔའ་བོ། ཨ་ནི་གློག་བརྙན་གོང་མ་འདི་ཚོ་དང་མ་འདྲ་བའི་ད་ལྟ་འདི་ཨ་ནི་དཔའ་བོ་འདི་ཨ་ནི་ཅིག་མ་འདྲ་ཅིག་ཡིན་པའི་གི་ཅིག་ཚོར་སྣང་རུ་ཞིག་ཡོད་ཡིན་ན། ཨོ་ཡོད་དོ་ཡོད། སྤྱིར་བཏང་ནས་ངེད་ཀྱི་ང་རང་ནམ་རྒྱུན་གློག་བརྙན་ཅིག་བཟོ་དགོས་བསམ་ཡས་ཅིག་རེད་པ། འདི་མང་ཆེ་ང་རང་རང་གི་དབྱིངས་ཡོད་རེད་པ། ཨ་ནི་ང་རང་རང་གི་ཚོར་བ་དེ་བླུག་ཡས་བསམ་བཏང་གི་ཡོད་པ། དཔེ་ཆ་བཞག་ན་ངེད་གང་ལྟར་Girl from China དེ་དངོས་གནས་བྱུང་ཡོད་རེད། སྒྲུང་ལོགས་ཀ་གཉིས་དངོས་གནས་བྱུང་བ་རེད། ཨ་ངས་སྒྲུང་ད་སྒྲུང་དངོས་གནས་བྱུང་རྒྱུ་འདི་གས་ཨ་ནི་ཚུར་རྡོག་རྡོག་བཟོས། ཨ་ནི་དེ་ནས་ངེད་ཀྱིས་ཨ་ནི་འཁྲབ་མཁན་གཅིག་གཉིས་མ་འདྲ་གཉིས་གསུམ་བཟོས། དེ་དེ་འགྱུར་བ་དང་ཡིན་ཡང་ད་བྱུང་ཁུངས་འགྱུར་བ་དེ་ངེད་ཀྱིས་ག་དུས་ནས་འོ་དེ་ང་ཤུགས་རྒྱག་གི་ཡོད་པ། བྱུང་ཁུངས་དངོས་གནས་འདི་སྒྲུང་དངོས་གནས་རང་ལ་གཞི་བཞག་བྱས་རེད་པ། དེ་ནས་ཡང་སོ་སོ་ང་རང་གི་བསམ་བློ་བཏང་བྱས་རིག་པ་རུ་བཏང་བྱས་ཁོ་རང་ཨི་མེ་ཇི་ནེ་ཤན་རུ་བྱས་བྱས་རེད་པ། བསམ་བློ་ཞིག་བཏང་བྱས་སྒྲུང་དེ་བྲིས་ངས་ཕལ་ཆེར་ངས་ཡང་ལོ་ངོ་30་ནང་འདི་མ་རེད། དངོས་གནས་ཇི་མ་ཇི་བཞིན་ག་རེ་འགྲོ་གི་ཡོད་མེད་ཅིག་རང་སྤྱི་ཚོགས་ཡིན་ནའི་རེད། ད་རྒྱལ་སྤྱིའི་ནང་ཡིན་ནའི་རེད། ག་པར་ཡིན་ནའི་རེད་པ། དེའི་སྒྲུང་དེ་ངས་ཚུར་རུབ་རུབ་བཟོས། དེ་ཡིན་ཙང་ཡང་ན་ངས་དཔའ་བོ་གི་རྒྱུ་མཚན་གཙོ་བོ་གླེང་དགོས་ཡ་དེ་ད་ག་རང་རེད་པ། ད་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱི་མི་ཚེའི་ལོ་རྒྱུས་རེད། ཨ་ནི་ད་དེ་སྒྲུང་གི་མར་འགྲོ་ས་དེ་ད་ག་ས་ང་ཚོ་དེ་དངོས་གནས་ཅིག་ང་མར་འདི་བྱེད་ཀྱི་ཡོད་རེད་པ། ལགས་འོང་། དེ་ཡིན་ཙང་ད་འདུག་སེ་ནི་ངས་གཅིག་པ་གཅིག་པ་རེ་མཐོང་གི་འདུག་རེད་པ། ཨ་ནི་དེ་ག་མ་འདྲ་དེ་ག་ནས་དཔའ་བོ་འཇམ་དཔལ་ཡེ་ཤེས་སྒང་ལ་བཟོ་ཡ་མ་འདྲ་དེ་ག་ཅི་ཟེར་ན་རྒྱུ་མཚན་གཙོ་བོ་ཅིག་ད་ངའི་འགན་ཅིག་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་གློག་བརྙན་བཟོ་མཁན་ཡིན་པའི་ཆ་ནས་རང་སྲོག་མེ་ར་བཏང་ཡ། ད་འདི་བྱུང་དུས་ཙམ་པ་ད་དེ་རྦད་ཁོ་ར་ད་ཅིག་ག་ལབ་དགོས་རེད་ད། ག་ཚད་ད་ཨ་ནི་150་བྱུང་ཡོད་རེད་པ། ད་འདི་འདི་བཞག་བཞག་པ་ན་ད་ངེད་ཀྱིས་ལབ་ན་དེ་གལ་སྲིད་ང་ཚོ་གློག་བརྙན་ཞིག་བཟོས་སོང་ན་འདི་རྒྱལ་རབས་འདྲ་པོ་ཆགས་ཀྱི་རེད་པ། ལགས་རེད་ལགས་རེད། རེད་པ། ཅིག་ད་ཨ་ནི་མཉམ་དུ་ཨ་ནི་མི་ག་ཚད་མང་མང་ཅིག་བཏོན་སོང་ན་ཨ་ནི་དེའི་སྒྲུང་འདི་ནས་ཨ་ནི་ག་ཟེར་དགོས་རེད་ད་མི་དེ་ག་ལ་ཚོར་བ་ཅིག་མ་འདྲ་ཞིག་སླེབས་ཡ་གི་ད་ཐབས་ཤེས་ཅིག་རིམ་པ་འདི་རེད་ད། རེད། ཨ་ནི་ད་རྣམ་པ་ཚོ་ད་ལྟ་དཔའ་བོ་འདི་ད་ལྟ་ཨ་མི་རི་ཀའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ད་ལྟ་འདི་Palm Beach Festival འདི་ནང་ལོགས་ལ་ཨ་ནི་ཏོག་ཙམ་མཉམ་ཞུགས་གནང་ཡའི་གོ་སྐབས་རག་ཤག་ཨ་ནི་འདིའི་སྐོར་ཅིག་རོབ་གསུངས་དང་། ཨ་ལེ་ལོ། ད་འདི་ད་West Palm Beach ད་ཁ་སང་ང་ཚོ་མ་གིར་ཕྱིན་པ་རེད་པ། ད་རེས་ད་ཕྱི་ཟླ་4་པའི་ད་རེས་ ལོ་11་ལ་གཅིག་བཏོན་པ་རེད། 13་ལ་གཅིག་བཏོན་སོང་རེད་བ། མི་ག་ཡག་པོ་བྱུང་སོང་། ཨ་ནི་མི་གི་ནང་གློག་བརྙན་ལྟ་མཁན་ཡོད་རེད་བ། ལྟ་མཁན་དེ་གི་ད་སེམས་ཀྱི་ཚོར་བ་ཅིག་ཡོད་རེད་བ། དཔེ་ཡག་པོ་འདུག་ཨ་ནི་ཁོང་ཚོས་དེ་ང་གློག་བརྙན་དེ་ང་ད་གློག་བརྙན་དེ་དངོས་གནས་ཁོ་ཨ་འདི་ག་འདྲ་བྱས་རེད། ཨ་ནི་དྲི་བ་དཔེ་མང་པོ་ཆགས་སོང་། ཨ་ནི་ད་ཁོ་སྤྱིར་བཏང་ནི་ད་མི་གི་ལྟད་མོ་ལྟ་མཁན་གྱི་ཚོར་བ་དཔེ་ཤུགས་ཆེན་པོ་འདུག་ཚོར་བ་ཤུགས་ཆེན་པོ་འདུག་ཨ་ནི་མཉམ་དུ་ཨ་ནི་འཇར་མ་ནི་གི་གློག་བརྙན་འཁྲབ་མཁན་ནི་ཡོད། ད་ཁོ་གཉིས་ཁོ་རང་མཚན་བྱས། ཁོ་རང་ཚོ་ཡོད་ད། ང་ཚོ་ད་ན་འཁྲབ་མཁན་དེ་གའི་ཚང་མ་ཨ་ནི་ག་ས་ནམ་རྒྱུན་ནས་ལྟད་མོ་འཁྲབ་མཁན་མ་རེད། གླ་པ་འགྲོ་མཁན་དང་འདི་འདྲ་བྱས་བྱས་ལྟད་མོ་འཁྲབ་མཁན་འདུག་དཔེ་ཧང་སང་གི་འདུག་དངོས་གནས་ཁོ་རང་ཁོ་ཚོ་རྣམ་དཔྱོད་དང་རྣམ་དཔྱོད་ཞེ་པོ་ཞིག་འདུག་ཟེར། ཁོ་རང་གློག་བརྙན་འདི་འདྲ་འཁྲབ་པས་ད་དཔེ་བཞིན་རྡོ་རྗེ། གློག་བརྙན་འདི་ཕ་གི་ནང་འདི་འཁྲབ་སྟོན་བྱས་ད་དངོས་གནས་ཁག་པོ་རེད་ཟེར། ད་ག་ལ་འདི་ཁོ་རང་འདི་ཚོར་བ་སླེབས་བྱས་ཕ་གི་ནང་བྱེད་ཐུབ་པ་བྱེད་དགོས་རེད་པ། ད་འདི་དཔེ་ཁག་པོ་རེད། ཧང་སང་གི་འདུག་ཕ་ཁོ་ཡིད་ཆེས་ཀྱི་མི་འདུག་ཞེ་པོ་ཡག་པོ་བྱས་ཤག་ཟེར། དེ་འདུག་གློག་བརྙན་གྱི་ཅིག་ཕྱོགས་བསྡོམས་ཀྱི་ད་སྒྲུང་དང་ཅིག་ཆུ་དང་དཔེ་ཡག་པོ་བྱུང་ཤག་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ལགས་སོ། ཨ་ནི་Palm Beach Festival ནང་ལོགས་ད་འདི་གློག་བརྙན་དང་འབྲེལ་བ་ཡོད་རྒྱུ་གི་ཅང་འདི་ཚོང་རྒྱག་མཁན་གྱི་མི་ད་ཨིན་ཇི་སྐད་ནང་ལོགས་ཌི་སི་ཊི་བིའུ་ཊར་ཟེར་གྱི་རེད་བ། ད་དེ་འདྲ་གི་ཡོང་གི་ཡོད་ཡིན་ན་ཅི་ད། ཕ་གི་ཡོད་འདུག་རེད་བ། ད་ཡིན་ནའི་ཐུག་དཔེ་ཁག་པོ་འདུག་ད་ཡིན་ནའི་ང་ཚོའི་བར་དུ་མི་གེ་ཕྱིན་རྗེས་དམིགས་བསལ་གྱི་འབྲེལ་བ་ནི་གལ་བྱུང་ཡོད་མ་རེད། ཁ་ཤས་ཅིག་འབྲེལ་བ་བྱུང་ཡོད་བསམ་སོང་། ཕལ་ཆེར་ག་ཅི་ལབ་ན་ད་མི་གེ་འགྲོ་རྗེས་ད་གློག་བརྙན་འདི་ཁྲོམ་ནང་འདི་འདྲ་ད་ཉོ་མཁན་དང་བཙོང་མཁན་འདི་སླེབས་ཀྱི་རེད་བ། འདི་སླེབས་དུས་ཙམ་པ་ང་ཚོ་འབྲེལ་བ་བྱེད་དགོས་མ་རེད་ཤག་ང་ཚོ་མཉམ་དུ་ང་ཚོ་གི་འདི་འདྲའི་ལས་ཀ་བྱེད་མཁན་ཡང་སྤུ་གུ་ཇ་སིན་ཞུས་སོང་བ། ཁོ་རང་གི་མི་འདི་ཚོ་མཉམ་དུ་ཚོགས་འདུ་རེ་ཞིག་འགྲོ་ཅིག་བྱས་ནས་ཁོ་རང་གིས་འདི་བྱེད་ཀྱི་རེད། མི་ལས་ལས་སུ་ད་ཡིན་ནའི་ཅིག་ད་ང་ཚོ་ཉོ་གི་ཡིན་ལབ་ཡ་དེ་འདྲ་གི་ད་དམིགས་བསལ་གྱི་སླེབས་མ་སོང་། བོད་མི་གློག་བརྙན་བཟོ་མཁན་བྱེད་པའི་ཆ་ནས་ད་དཀའ་ངལ་གདོང་ལེན་བྱས་ད་ཇི་ལྟར་མང་པོ་ཡོད་རེད་བ། དེའི་ནང་ལོགས་ད་དཀའ་ངལ་ཤུགས་ཆེ་ཤོས་དེ་ག་པར་གཟིགས་ཀྱི་ཡོད་ཡིན་ན། གློག་བརྙན་བཟོ་དུས། ལགས་འོང་། ད་འདི་ངས་ལ་བཀྲ་ཤིས་དབང་ཕྱུག་ལགས་གསུངས་ནང་བཞིན་རེད། ད་དངུལ་བསྡུ་རུབ་བྱས་ཏེ་ཁག་ཤོས་ཤིག་རེད་བ། ད་མཉམ་དུ་རེད་བ། ད་སྒྲུང་འབྲི་མཁན། ང་ཚོ་གི་ཡང་ད་བཙན་བྱོལ་ནང་ལ་མི་འདི་དངོས་གནས་ཁོ་རང་ད་སྒྲུང་འབྲི་མཁན་ཡག་པོ་དེ་འདྲ་མགོ་ཏོ་ཚང་པོ་འདུག་ད། སྒྲུང་འབྲི་མཁན་རེད་བ། སྒྲུང་འབྲི་མཁན་ཡག་པོ་འདི་བྱུང་སོང་། ད་དཀའ་ངལ་གཙོ་བོ་གཅིག་ད་སྒྲུང་འདི་རེད་བ། ད་སྒྲུང་འདི་ག་འདྲས་བཤད་ཀྱི་མེད་ཅིག་རེད་བ། ད་སྒྲུང་ཚང་མར་ཡོད་རེད། སྒྲུང་འདི་བཤད་སྟངས་རྦད་ཁོ་རང་སྤུས་དག་པོ་ཅིག་མ་ཅིག་བཤད་ད་ཨ་ནི་འཛམ་གླིང་གི་སྡིངས་ཆའི་སྒང་ཡ་སླེབས་ཀྱི་བཤད་དེ་བཤད་ཐུབ་ཡས་ལ་ད་འབྲི་མཁན་ཡག་པོ་ཅིག་དགོས་རེད་བ། ད་འབྲི་མཁན་ཡག་པོ་ཚང་མ་ཡག་པོ་དགོས་རེད། ད་ཡིན་ནའི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་སི་ཀི་རིབ་འབྲི་མཁན་དམིགས་བསལ་གྱི་འདི་སློབ་སྦྱོང་བྱེད་རྒྱུ་ནི་ཁྱད་མེད་པ་ད་རེད་བ། ད་འདི་ཡིན་ཙང་སི་ཀི་རིབ་འབྲི་མཁན་ཅིག་བྱས། གཉིས་ནས་ད་དཀའ་ལས་ཆེ་ཤོས་དེ་ད་དངུལ་ལས་རྒྱུ་མཚན་ག་པར་ཐུག་པ་ན་ང་ཚོ་ཁྲོམ་ཡོད་མ་རེད་བ། ད་ང་ཚོ་གི་གློག་བརྙན་བཟོ་རྒྱུ་དེ་གའི་བོད་དུ་སྟོན་ཆོག་གི་མ་རེད། རེད་བ། ད་དངོས་དྲང་པོ་ཞུས་ན་འདི་ཚང་མ་འདི་ནས་རེད། ད་ཡིན་ནའི་ཁྲོམ་དེ་ཉུང་ཉུང་ཡིན་ཙང་ཨ་ནི་ད་དངུལ་བླུག་མཁན་དེ་ཚོ་གི་ད་འདི་ག་ཚོད་འགན་ལེན་ཐུབ་ཀྱི་མ་རེད་བ། འདི་རེད་བསམ་གྱི་འདུག་ཡིན་ནའི་ད་ཐབས་ཤེས་འདུག་ད་གློག་བརྙན་སྒྲུང་ཚོ་ཡག་པོ་བྱས་སྤུས་དག་པོ་བཟོས་སོང་ན་རེད་བ། ཨ་ནི་འཛམ་གླིང་གི་ཡང་ད་སྡིངས་ཆ་ཆེ་དེ་གི་དེ་ནས་སྒང་ལ་ཡ་སྟོན་ཡ་ད་འདི་བྱེད་དུས་ཨ་ནི་སྟོན་ཐུབ་སོང་ན་ཨ་ནི་ཞིམ་པས་ཞིམ་པས་རིམ་པ་རིམ་པ་འཁོར་བ་ཅིག་ཅིག་སྤྲད་འགྲོ་གི་རེད་བ། འོ་འདི་འདྲ་དྲན་གྱི་འདུག་ད་ལའང་ད་དེ་སྔོན་མ་དང་མ་འདྲ། ད་ད་ལྟའི་ཆ་ལ་ཡིན་ན་ད་དེ་གློག་བརྙན་བསྟན་ཡས་ཀྱི་སྔོན་མ་ཡིན་ན་ད་གློག་བརྙན་བསྟན་ས་ཟེར་དུས་ཡིན་གཅིག་མིན་གཅིག་ཅིག་ཚོགས་ཁང་ཞིག་ནང་ལོགས་ཕྱིན་ཅིག་ཐེ་ཊར་ཞིག་དགོས་ཀྱི་རེད་བ། ལའང་རེད། ད་ད་ལྟའི་ཆ་ལ་ཡིན་ན་ད་རྦད་ཁོ་ར་དེ་དྲ་རྒྱ་དང་དེ་འདྲའི་བརྒྱུད་ནས་ད་འདིའི་ཐོག་ཅིག་དགོངས་ཚུལ་རེ་ག་རེ་ཡོད་ན། དེ་ཡིས་ཅིག་གློག་བརྙན་བཟོ་མཁན་ཚོ་ལ་ཅིག་ཆ་རྐྱེན་ཡག་ག་ཞིག་བསྐྲུན་གྱི་ཡོད་ཡིན་ན། ཡང་འདི་གས་ཅིག་དེ་གནོད་སྐྱེལ་མཁན་རེད་ཟེར་གྱི་ཡོད་ན། ཅིག་དེ་གཉིས་བར་ཁྱད་པར་ཞིག་ག་རེ་ཟེར་གྱི་ཡོད་ཡིན་ན། ལའང་ད་དེ་ངས་གཉིས་ཆ་རེད་བསམ་གྱི་འདུག་ག་ལ་ན་ཕྱོགས་གཅིག་ནས་འདུག་ཟེར་ན། ཕན་སྐྱོད་འགྲོ་བཞིན་ཡོད་རེད་བ། ཕྱོགས་གཅིག་བསམ་བློ་བཏང་བས་ན་ཡང་སྔོན་མ་ནང་བཞིན་གློག་བརྙན་ག་ས་བསྟན་ས་ཆེན་པོ་ནས་ཕྱིན་བྱས་གློག་བརྙན་ལྟ་དུས་ཙམ་པ་དེའི་དངུལ་བསྡུ་རུབ་བྱེད་སྟངས་ལོགས་ཀ་ཅིག་ཡོད་རེད་བ། ད་འདི་སང་ད་ག་ས་ད་དྲ་རྒྱ་དང་དེ་བ་ལ་ཅིག་འཛུལ་ཞུགས་བྱས་ད་ཅིག་བཙོང་བྱས་ཕ་གིར་ཅིག་བྱས་ཅིག་རེད་བ། ད་ངས་འདི་ཡི་མི་འདི་ཕན་ཡོན་གཉིས་ཆ་ཕན་ཡོན་དང་གནོད་གཉིས་ཆ་ཡོད་རེད་བསམ་གྱི་འདུག་གནོད་དེ་གང་ཧ་གོ་གི་རེད། གློག་བརྙན་འདུག་ཅིག་ཁོབ་དེ་ང་སུ་གློག་བརྙན་དེ་ཤོར་ཡ་དཔེ་ཉེན་ཁ་ཆེན་པོ་རེད་བ། ཅིག་སུ་གང་གི་དེ་འདྲའི་ག་ས་བཀའ་འཁྲོལ་དགོངས་པ་མ་ཞུས་བྱས་གློག་བརྙན་རྦད་ཁོ་ནས་བླུགས་བཞག་མཁན་མང་པོ་ཡོད་རེད་བ། གློག་བརྙན་རྦད་ཁོ་གློག་བརྙན་ཁྱེད་རང་གི་དཀའ་ལས་ག་ཚོད་རྒྱག་གི་འདུག་པོ་ར་ད་ཆུད་ཟོས་འགྲོ་གི་རེད་བ། འདི་ཕྱིན་ནས་ངས་གནོད་སྐྱེལ་བར་སོང་མ་ད་ཤི་དམིགས་བསལ་གྱི། ད་གློག་བརྙན་འདི་སྤུས་དག་པོ་བཟོ་ཡ་ལ་ད་ཅིག་ད་དེ་གི་གོང་དུ་གསུངས་སོང་། ད་སྒྲུང་འབྲི་མཁན་སྤུས་དག་པོ་ཞིག་དགོས་ཀྱི་རེད། ད་འདི་མ་ཡིན་པའི་ཡང་དེ་མང་ཚོགས་ངོས་ནས་ཅིག་ཕྱར་གྲུ་མཉམ་འདེགས་ཞུ་དགོས་དེ་འདྲ་ཨ་ནི་ཁྱེད་རང་གི་ཅིག་གཟིགས་ཚུལ་དེ་འདྲ་ག་ཡོད་ཡིན་ན། རེད། ད་དཔེ་ཆ་བཞག་ན་ང་ཚོ་བོད་པའི་གི་ག་ས་ད་གློག་བརྙན་གི་རྒྱལ་རབས་རུ་ཞིག་བལྟས་པ་ཡིན་ན་རེད་བ། རྒྱལ་རབས་དམིགས་བསལ་གྱི་ཡོད་མ་རེད་བ། ད་ཡིན་ན་དུ་བལྟས་པ་ཡིན་ན་1924་དུ་བ་ནས་འདི་ཨིན་ཇི་བོད་ནང་སླེབས་དུས་ཙམ་པ་འདི་གློག་བརྙན་ཅར་ལི་ཅེབ་ལིན་ཅར་ལི་ཅེབ་ལིན་གློག་བརྙན་འདི་2033་སུ་བཏོན་ཡོད་བསམ། འདུག་སེ་བྱས་ནས་ད་གློག་བརྙན་ལྟ་ཡས་ཀྱི་ད་ཅིག་ཐུག་ས་ཞིག་རེད་བ། འདི་བྱས་མཉམ་དུ་འདིའི་རྗེས་ལ་ག་ལེ་ག་ལེ་བྱེད་ཙམ་པ་འདི་ལ་དྭགས་ཀྱི་ཚོང་པ་དེ་འདྲས་འདི་བོད་དུ་བ་ཨ་ནི་ཚོང་ཁང་བཟོས་རྗེས་ཨ་ནི་རྒྱ་གར་གྱི་གློག་བརྙན་འདི་ཕ་གིར་སྟོན་གྱི་ཡོད་རེད་བ། གློག་བརྙན་སྟོན་བྱས་ད་དུས་འདི་ཕྱི་ལོ་1930 32 33 34བར་དུ་བ་ཞིག་ཡིན་ཟེར་བ། ད་འདུག་སེ་ད་གློག་བརྙན་སྔོན་མ་ནས་ང་ཚོ་རྒྱལ་རབས་ནང་གློག་བརྙན་གྱི་ཁོ་ར་དེ་འདྲས་ཀྱི་གཞི་དེ་འདྲས་ཀྱི་དམིགས་བསལ་གང་ཡང་ཡོད་མ་རེད། གློག་བརྙན་བཟོ་མཁན་ལ་ནི་བསམ་བཏང་ན་སྔོན་མ་བོད་དུ་ཕལ་ཆེར་བོད་ས་མ་ཤོར་སྔོན་ལ་དེ་བར་གློག་བརྙན་བཟོ་མཁན་ཁག་པོ་ཡིན་གྱི་རེད། ད་ཚ་རོང་གི་ཡང་ན་ཚོང་དགྲ་འདུལ་ལ། ཚ་རོང་གི་ཡང་དུ་ཕེ་མི་ལི་འདི་ནང་ལ་ཁོ་རང་གི་བུ་དེ་དང་ཨ་ནི་ཁོ་རང་ལ་འདི་པྲོ་ཇེག་ཊར་ཡིན་པའི་དེ་འདྲའི་སྐད་ཆ་བརྗོད་རེད་པ། ཁོ་རང་ཚོ་པར་རྒྱག་རྒྱུ་དེ་འདྲའི་སྐད་ཆ་བརྗོད་རེད། མི་ཤེས་ཤི་དམིགས་བསལ་གྱི་ད་གློག་བརྙན་དེ་ཕལ་ཆེར་ངས་གོ་མ་མྱོང་རེད་པ། ཨ་ནི་ཕྱིས་སུ་ཚུར་བཙན་བྱོལ་སླེབས་རྗེས་ཨ་ནི་བཙན་བྱོལ་དང་ཤོས་དེ་ཨ་ནི་ཕལ་ཆེར་གློག་བརྙན་འདི་ག་ས་གུང་ཐང་ཚུལ་ཁྲིམས་ཁོ་རང་གི་གློག་བརྙན་ཅིག་བྱས་པ་རེད། དེ་རྗེས་ལ་ག་ས་བོད་གཞུང་ཟློས་གར་ཚོགས་པའི་བརྩམས་པའི་སེམས་ཤུགས་ལས་ཅིག་བྱམས་པའི་བཞེངས་སྒོ་བྱམས་པ་ལགས། དེ་ཚོ་ཞིག་མ་ཟད་བསམ་བཏང་གི་རེད་བ། ད་ཡག་པོ་ཞིག་ད་ཙམ་པ་ད་དངོས་གནས་བྱས་པ་ཡིན་ན་ད་གློག་བརྙན་འདི་གི་ང་ཚོ་གི་ད་སྤྱི་ཚོགས་ཀྱི་ག་ས་ཅིག་སྤྱི་ཚོགས་ནང་ལ་ད་མི་ལ་སློབ་སྦྱོང་སྤྲད་ཡས་ཡིན་ནའི་རེད། སོ་སོ་གི་ཧ་ད་ད་འགྲན་ཟླ་སེལ་ཡས་དེ་ཡིན་ནའི་རེད་བ། སོ་སོ་གི་ད་དེ་ག་ལ་ངས་གློག་བརྙན་དེ་དཔེ་ཡག་པོ་ཕན་གྱི་རེད་བསམ་གྱི་འདུག་བ། དེ་ཡིན་ཙང་ད་མི་མང་གི་གློག་བརྙན་བཟོ་མཁན་དེ་ག་ལ་ཨ་ནི་རོགས་པ་བྱེད་དགོས་ཡས་དེ་ཨ་ནི་ད་ཅིག་དངུལ་བསྡུ་རུབ་བྱས་ད་འདི་ཐོག་ལ་ཁོ་རང་ཚོ་ད་འོ་ཡང་ན་ཁོ་རང་ཚོ་ཉོས་བྱས་ད་ཅིག་རང་ཚོ་གློག་བརྙན་བཟོ་རྒྱུ་དེ་ད་འདི་DVD བཟོ་གི་ཡོད་ནའི་རེད། ག་འདི་འདྲས་ཉོས་འདུག་བྱས་ནས་ཁོ་ཚོས་ང་ཚོ་ཚུར་རོགས་པ་བྱས་ད་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་བསོད་ནམས་ཚེ་བརྟན་ལགས་ཀྱིས་ད་གློག་བརྙན་དང་པོ་དེ་ག་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ལྟ་གློག་བརྙན་ཐོག་མ་དང་པོ་དེ་ནི་བསོད་ནམས་ཚེ་བརྟན་ལགས་ཀྱིས་ད་དེ་རྩམ་པ་གྲོ་པི་ཛ། བོད་སྐད་ནང་ལ་ཕལ་ཆེར་རྩམ་པ་ནས་པི་ཛ་ཞུ་ རྩམ་པ་ནས་པི་ཛ་ལགས། དེའི་གློག་བརྙན་དེའི་ནང་དོན་ག་རེ་རེད། ཐོག་མ་དེ་ཨ་ནི་གློག་བརྙན་བཟོ་དགོས་ཡ་གི་ཅིག་སེམས་འགུལ་དེ་མ་སོང་དེ་དེ་སྐོར་ཅིག་ལགས། རྩམ་པ་ནས་པི་ཛ་ལབ་ཡ་དེ་གློག་བརྙན་དེ་འདི་རེད་བ། ག་ས་གློག་བརྙན་བཟོ་བའི་རྒྱུ་མཚན་བརྗོད་རེད་བ། དུས་ཚོད་ཙམ་པ་ང་ཚོ་ག་ས་ཀོ་ལེཇ་འགྲོ་མཁན་སྤུ་གུ་འདི་ཡོད་རེད་བ། ཀོ་ལེཇ་འགྲོ་མཁན་སྤུ་གུ་ཡོད་རེད། ཨ་ནི་གློག་བརྙན་དེ་ཀོ་ལེཇ་འགྲོ་མཁན་སྤུ་གུ་གཉིས་སྒང་ལ་གཞི་བཞག་ཡོད་རེད། དེ་གཞི་བཞག་པའི་རྒྱུ་མཚན་ག་རེ་ལབ་ན་དུས་དུས་ཀོ་ལེཇ་ཕྱིན། ཨ་ནི་ཕ་མ་ལ་ཀོ་ལེཇ་འགྲོ་གི་ཡོད་ལབ། ཨ་ནི་ཁོང་ཚོས་སྐྱག་རྫུན་འདྲ་བོ་བཤད་རྗེས་ནང་ནས་པེ་ཤག་འདི་དགོས་གཉིས་དགོས་གསུམ་དགོས་པེ་ཤག་མ་ཁྱེར། དུས་དུས་ཀོ་ལེཇ་ཕྱིན། ཨ་ནི་ཕ་མ་ལ་ཀོ་ལེཇ་འགྲོ་གི་ཡོད་ལབ། ཨ་ནི་ཁོང་ཚོས་སྐྱག་རྫུན་འདྲ་བོ་བཤད་རྗེས་ནང་ནས་པེ་ཤག་འདི་དགོས་གཉིས་དགོས་གསུམ་དགོས་པེ་ཤག་མ་ཁྱེར། ཨ་ནི་ཁོང་ཚོ་གློག་བརྙན་ཅིག་སློབ་ནས་སོ་སོ་སྒོ་འཚོལ་འོ་འདུག་ཨ་ནི་ང་ཚོས་བོད་པའི་ནང་བྱེད་སྟངས་བརྗོད་རེད་བ། ཨ་མ་ལགས་སྙིང་རྗེ་ཨ་ཙི་ཁོ་ངའི་བུ་ལ་དངུལ་སྒོ་ལ་སྒོ་གང་ཚད་ལ་ཚང་མ་བསྐུར་བཞག་ཡོད་རེད་བ། དེ་ཡིན་ཙང་ཕ་གིའི་སྤུ་གུ་པཱ་ལགས་དང་འཕྲོ་བརླག་འགྲོ་གི་འདུག་བ། དེ་ཡིན་ཙང་ད་ངས་ལབ་ན་སྟངས་འཛིན་ཡག་པོ་མི་འདུག་ཕ་མའི་ངོས་ནས་མི་འདུག་ར། སྤུ་གུའི་ངོས་ནས་མི་འདུག་དེ་ཡིན་ཙང་ཨ་ནི་ང་ཚོ་སྟངས་འཛིན་ཡག་པོ་བྱས་དེ་ལ་དཔེ་ཁྱད་པར་ཡག་པོ་བྱེད་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། འོ་དེར་ད་གློག་བརྙན་དེ་གཞི་བཞག་ས་ཅིག་ཡོད་རེད་བ། འོ་འདི་འདྲ་ཞིག་རེད། ཨ་ནི་དེ་ག་ད་ལྟ་དཔའ་བོ་ག་རེ་ཞིག་ག་རེ་ཞུ་ཆོག་ཅིག་ད་ད་ལྟའི་ཆ་ལ་ད་དེ་དཔའ་བོ་དེ་ད་དེ་གློག་བརྙན་དུས་སྟོན་ཁག་གཞན་པ་དེ་འདྲ་ཅིག་སྤྱན་འབུལ་ཞུ་ཡ་ཅིག་འཆར་གཞི་དེ་འདྲ་ག་ཡོད་ཡིན་ན་ཅིག་ཨོ། ད་འདི་ང་ཚོ་འདི་ལ་ཐབས་ཤེས་བྱེད་ཀྱི་ཡོད། ག་ས། Berlin International Film Festival། Berlin, okay. ལའོ་འཇར་མ་ནི་བྱས། ད་ནི་མ་ཕེ་སི་ཊི་ཝལ་ཡོད་ཆ་ཚང་ད་ཊ་རའི་བྱེད་དགོས། ཐབས་ཤེས་བྱེད་དགོས། ད་ཁོ་འདི་ང་ཚོ་ག་འདི་པྲོ་ཌིའུ་སར་ཌ་སི་ཊིན་ཡོད་པ། ཌ་སི་ཊིན་མར་ཝིན་གྱིས་ད་ཚང་མ་ཡི་གེ་བཏང་ཚང་མ་བྱས་ཡོད་ར། ན་བྱས་ད་སུ་ལན་མ་སླེབས་འགྲོ། ད་ལན་སླེབས་སྒུག་བསྡད་ཡོད་ར་བ། འདི་བྱས་ཨ་ནི་རྗེས་ལ་འདི་གའི་ཚང་མ་ཅིག་ཚར་སོང་ན་ཨ་ནི་དངོས་གནས་ཁོ་ར་ད་ནིའུ་ཡོག་ཡིན་ནའི་DC་ཡིན་ནའི་རེད། ཨ་ནི་དྷ་རམ་ས་ལ་ལ་ཕར་ཅིག་སྟོན་ཡས་ཀྱི་ད་ཨ་ལས་ལོ་ཡ་ལའོ་ད་བོད་པའི་གི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་གློག་བརྙན་སྟོན་ཡས། ད་བསོད་ནམས་ལགས་ད་ད་ལྟའི་ཆར་ཁྱོད་རང་ཕྱག་ལས་དུ་མ་སོང་དེ་ག་རེ་གནང་གི་ཡོད་ན། ད་ང་ཕར་རྒྱ་གར་འགྲོ་གི་རེད་བ། རྒྱ་གར་འགྲོ་ཙམ་པ་ཨ་ནི་བསྟན་འཛིན་ལགས་དང་ཨ་ནི་རི་ཏུ་ཁོ་རང་གི་ཡང་ད་ཕི་ཅར་གློག་བརྙན་ཅིག་ཡོད་རེད། གློག་བརྙན་དེ་ལ་Sweet Regum། གློག་བརྙན་དེ་ང་ལས་ཀ་བྱེད་ཀྱི་ཡོད། གློག་བརྙན་ངེད་ཀྱི་ལས་ཀ་གཙོ་བོ་དེ་ག་ལ་ན་བསྟན་འཛིན་ལགས་ཀྱི་ཨ་ནི་ཕྱག་རོགས་དང་པོ་དེ། First Assistant Director ལབ་ཀྱི་རེད་བ། འོ་དེ་ཡིན། བསྟན་འཛིན་ལགས་ཡིན། དེ་ཡིན་ཙང་ང་ཕར་སླེབས་འོ་ད་ཨ་ནི་ཕ་གི་ནས་པ་ད་གྲ་སྒྲིག་བྱེད་དགོས་ཡ་ད་ག་རེ་བྱེད་ཚང་མ་བྱེད་དགོས་རེད་བ། ཕྱི་ནས་རྒྱ་བལ་ཟེར་ན་པར་རྒྱག་ཡ་རེད། ཨ་ལས་ལགས་སོ། ད་ལྟ་གློག་བརྙན་གཉིས་པ་ད་ལྟ་འདི་Girl from China འདིའི་ནང་ལོགས་ལ་ཡ་ཅིག་རྒྱ་མིའི་བུ་མོ་ཞིག་འདུག་ག་ལགས། ལགས། འདི་ག་རེ་ཅིག་དངོས་སུ་ཁོ་རྒྱ་མིའི་བུ་མོ་ཞིག་རེད། ཡང་འདི་མི་རིགས་གཞན་པ་ཅིག་རྒྱ་མིས་འཁྲབ་པ་ཞིག་རེད། འདི་སྐོར་ཅིག་གསུངས་ན། ཨ་ལས་ཁོ་རང་དངོས་སུ་རྒྱ་མི་རེད། ཏའེ་ཝན་ནིས་རེད། ཡིན་ནའི་འདི་Han Chinese མ་རེད། ཏའེ་ཝན་གྱི་བུ་མོ་ཅིག་རེད། མོ་རྒྱ་མི་རེད། ད་སྒྲུང་འདི་ངས་ཞུས་སོང་། དངོས་གནས་དངོས་གནས་བྱུང་རྒྱུ་ཅིག་རེད་བ། སྔོན་མ་སྔོན་མ་ག་ས་རྒྱ་མི་མི་ཅིག་བསྟོད་པ་ཚང་མ་བརླག་བྱས། ད་གང་ཡིན་དེ་ཡིན་མེད་ས་ཅིག་ལ་ཨ་ནི་དེ་མན་ཇུ་ལགས་ཀྱིས་རྒྱལ་དོན་ལས་ཁུངས་སླེབས་བྱས་རོགས་པ་བྱེད་རོགས་བྱེད་ཟེར་ནས་འདུག་སེ་ཕར་རོགས་པ་བྱས་བྱས་ཁོ་རང་ཕར་རྒྱ་ནག་ཕར་བཏང་ཐུབ་འདུག་བ། ད་འདི་ཅིག་སེམས་ཤུགས་སླེབས་ས་ཅིག་རེད་བ། ངའི་སྒྲུང་གི་ཨ་ནི་ངོ་བོ་ཧ་ན་Girl from China སླེབས་ས་གཅིག་དེར་སྒྲུང་གཅིག་དེ་བུ་མོ་དེ་སྒྲུང་གཉིས་པོ་དེ་བུ་དེ་ཨ་ནི་སྔོན་མ་ཆབ་སྲིད་བཙོན་པ་ཅིག་གི་བུ་རེད། རེད་བ། ད་འདུག་བྱས་ནས་སྒྲུང་དེ་བྱུང་སྟངས་འདི་རེད། Girl from China། ལགས་སོ། བསོད་ནམས་ཚེ་རིང་ལགས། ཨ་ནི་དེ་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་ནས། ཐུགས་རྗེ་གནང་།